ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་11པའི་ཚེས་27གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁིན་སྦ་ར་སིལ་ལ་ཕེབས་ཏེ་ནུབ་བྱང་སྒྲིག་འཛུགས་ཀྱི་ཁོངས་མི་རྒྱལ་ཁབ་རྣམས་ཀྱི་ཕྱི་སྲིད་བློན་ཆེན་རིམ་པའི་ཚོགས་འདུ་ལ་མཉམ་ཞུགས་བྱེད་བཞིན་པ་མ་ཟད། ནུབ་བྱང་སྒྲིག་འཛུགས་ཀྱི་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་རིམ་པའི་ཚོགས་ཆུང་ཐེངས་དང་པོའི་ཚོགས་འདུ་དེ་འཚོགས་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ནུབ་བྱང་སྒྲིག་འཛུགས་ཀྱི་ངོས་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་པའི་བསྒྲགས་གཏམ་སྤེལ་འཆར་ཡོད་པའི་སྐབས་འདིར། ཨུ་རུ་སུའི་དམག་དཔུང་གིས་ཨི་རན་གྱིས་བཟོ་བའི་འགས་རྫས་ཐོགས་པའི་མི་མེད་གནམ་གྲུ་ཆུང་བ་75བཏང་སྟེ། ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝི་ལ་གཟའ་སྤེན་པའི་ཉིན་གཏོར་རྒོལ་བྱས་ཡོད་ཅིང་། འགས་རྫས་74བར་སྣང་ནས་གཏོར་ཡོད་པ་ཡུ་ཁུ་རེན་གྱིས་བཤད་འདུག་འགས་རྫས་གཅིག་གིས་ཐོག་བརྩེགས་ཅན་གྱི་ཁང་པ་ཞིག་ལ་ཕོག་ནས་གཏོར་སྐྱོན་ཆེན་པོ་ཐེབས་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་འདི་ནི་ན་ནིང་སྤྱི་ཟླ་2པའི་ནང་ནས་ད་ལྟའི་བར་དུ་མི་མེད་གནམ་གྲུའི་འགས་རྫས་ཐོགས་པའི་གཏོར་རྒོལ་གཞི་རྒྱ་ཆེ་ཤོས་དེ་ཆགས་འདུག་ཟླ་བ་འདིའི་ནང་ལ་ཡུ་ཁུ་རེན་གྱི་མཚོ་ནག་པོའི་སྟེང་ནས་ཨུ་རུ་སུས་གཏོར་རྒོལ་བྱས་ནས་མི་ས་ཡ་གཅིག་གི་ཟ་རྒྱུའི་ཡུ་ཁུ་རེན་གྱི་འབྲུ་རིགས་འཕྲོ་བརླག་བཏང་ཡོད་པ་དབྱིན་ཇིའི་གཞུང་གིས་བཤད་འདུག་ཨུ་རུ་སུས་གཏོར་རྒོལ་བྱེད་མིན་ལ་མ་ལྟོས་པར་ཡུ་ཁུ་རེན་གྱིས་འདས་པའི་ཟླ་བ་གཉིས་ཀྱི་རིང་ལ་འབྲུ་རིགས་ཏོན་ས་ཡ་གཅིག་ཕྱིར་གཏོང་བྱས་ཡོད་པ་ཡུ་ཁུ་རེན་གྱི་དཔལ་འབྱོར་བློན་ཆེན་གྱིས་བཤད་འདུག་བོད་ཀྱི་དུས་བབ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མགོ་ལོག་པདྨ་རྫོང་གི་གླུ་བ་མགོ་ལོག་དཔལ་ལྡན་ཟེར་བ་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ནས་ད་ལྟ་མགོ་ལོག་པདྨ་རྫོང་གི་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་འཁོད་འདུག་མགོ་ལོག་པདྨ་རྫོང་བདུད་ཟླ་ཡུལ་ཚོའི་ཡོལ་སྟག་སྡེ་བ་ནས་ཡིན་པའི་བོད་ཀྱི་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་གྱིས་བོད་ཀྱི་ལ་རྒྱའི་གླུ་ཞིག་བླངས་པར་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཟླ་བ་8ཙམ་གྱི་རིང་ལ་མགོ་ལོག་པདྨ་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་འདུག་རྗེས་སུ་གསང་བའི་ངང་ནས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཤེས་རྟོགས་ཐུབ་ཡོད་པ་རེད། གནས་ཚུལ་དེ་ལ་རྒྱུས་ལོན་ཡོད་པའི་མི་ཞིག་གིས་འགྲེལ་བརྗོད་བྱས་པ་ལྟར་ན། མགོ་ལོག་ཁུལ་གྱི་ཁྲིམས་ཁང་དུ་གསང་སྟབས་ཀྱིས་ཁྲིམས་ཐག་བཅད་ཚར་བའི་རྗེས་སུ། མགོ་ལོག་པདྨ་རྫོང་གི་ཉེན་རྟོག་པས་མགོ་ལོག་དཔལ་ལྡན་གྱི་ནང་མི་ཚོར་ཁོ་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པ་རེད་ཟེར་བ་མ་གཏོགས། གཞུང་འབྲེལ་གྱི་ཁྲིམས་ཐག་བཅད་པའི་ཡིག་ཆ་སོགས་གང་ཡང་འབྱོར་མེད་པ་གསལ་བཤད་བྱས་འདུག་གླུ་བ་དཔལ་ལྡན་གྱིས་སྔར་ལོ་སྨིན་ཐང་གསེར་མོ་མཚོས་གཙོ་སྒྲུབ་བྱས་པའི་རྡུང་ལེན་འགྲན་བསྡུར་ཁྲོད་ཨང་དྲུག་པ་བླངས་ཡོད་པ་རེད། ད་ལྟ་གླུ་བ་དཔལ་ལྡན་གྱིས་མགྱོགས་འཕྲིན་ལ་རྗེས་འདེད་བྱེད་མཁན་མི་ཁྲི་ཚོ་མང་པོ་ཡོད་ཅིང་། ཁོང་གིས་འདི་ལོའི་ཟླ་བ་3པའི་ཚེས་26ནས་བཟུང་མགྱོགས་འཕྲིན་དྲ་ལམ་དུ་གླུ་དང་པར་སོགས་གང་ཡང་ཁྱབ་སྤེལ་བྱས་མི་འདུག་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་ཉིན་བཞིའི་རིང་ལ་མེ་འཕེན་མཚམས་འཇོག་བྱས་ཏེ། ཉིན་མཐའ་མ་དེ་ལ་དེ་རིང་གཟའ་ཟླ་བའི་ཉིན་མོ་ཨི་ཟི་རལ་གྱིས་ཕ་ལི་སི་ཐན་གྱི་བཙོན་པ་མང་པོ་གློད་གྲོལ་དང་། ཡང་ཧ་མ་སི་ཡིས་མི་གཏའ་ཉར་ཡོད་པ་རྣམས་ཕྱིར་སྤྲོད་བྱེད་རྒྱུར་ཕྱོགས་གཉིས་ཀྱིས་རེ་བ་རྒྱག་བཞིན་ཡོད་པ་རེད། For two purposes, to increase the assistance getting into the Gaza civilians who need help. ད་ལྟ་གནས་སྐབས་རིང་མེ་འཕེན་མཚམས་འཇོག་བྱས་ཡོད་པའི་སྐབས་འདིར། ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་གྱིས་མེད་དུ་མི་རུང་བའི་རོགས་སྐྱོར་ནང་ལ་འགྲོ་བཞིན་ཡོད་པ་དང་། མི་གཏའ་རྣམས་ཕྱིར་ཡོང་བཞིན་ཡོད་པ་རེད། ད་དུང་རྨང་གཞི་འདི་དང་འབྲས་བུ་ཏོག་ཙམ་ཡོད་པ་འདི་ལ་བརྟེན་ནས་མུ་མཐུད་དུ་རྒྱུན་འཁྱོངས་བྱ་རྒྱུ་དེ་ནི་ངའི་དམིགས་ཡུལ་ཡིན། སང་ཉིན་མ་ཟད་ད་དུང་མུ་མཐུད་ནས་མི་གཏའ་རྣམས་གློད་གྲོལ་གཏོང་རྒྱུ་དང་། མི་ཆོས་རོགས་རམ་གྷ་ཟ་ལ་མུ་མཐུད་དུ་གཏོང་རྒྱུ་དེར་གོམ་པ་སྤོ་དགོས་པ་རེད་ཅེས་བཤད་འདུག Beyond tomorrow, so that we can continue to see more hostages come out and surge more humanitarian relief into those who in need in Gaza. ཧ་མ་སི་ཡིས་མེ་འཕེན་མཚམས་འཇོག་མུ་མཐུད་རྒྱུའི་རྣམ་འགྱུར་བསྟན་ཡོད་པ་དང་། ཨི་ཟི་རལ་གྱི་སྲིད་བློན་བན་ཇི་མིན་ནེ་ཐན་ཡ་ཧུ་གྱིས་ཁ་སང་གཟའ་ཉི་མར་ཧ་མ་སི་ཡིས་མེ་འཕེན་མཚམས་འཇོག་རྒྱུན་འཁྱོངས་དང་ཉིན་རེར་གཏའ་མི་10རེ་གློད་བཞིན་ཡོད་པ་དེ་ལ་དགའ་བསུ་བྱས་འདུག་ཐེངས་འདིར་མེ་འཕེན་མཚམས་འཇོག་གི་གྲོས་མོལ་འདི་ལ་ཨ་རི་དང་ཨི་ཇིབ། ཁ་ཏར་སོགས་རྒྱལ་ཁབ་མང་པོས་ནུས་པ་ཐོན་ཡོད་པ་རེད། དེ་རིང་དང་སང་ཉིན་ཏེ་ཕྱི་ཚེས་27དང་28གཉིས་ཀྱི་རིང་ལ། བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་བཞི་བ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཐའི་ལེན་ཌའི་ཆ་ལ་ལོ་གོན་སློབ་གྲྭ་ཆེན་མོ་གཉིས་ཀྱིས་ཟུང་འབྲེལ་གྱིས་སྐོང་ཚོགས་བྱས་འདུག་ཐའི་ལེན་ཌི་རྒྱལ་ཁབ་ཏུ་འཚོགས་བཞིན་པའི་བོད་ཀྱི་ཁོར་ཡུག་ཚོགས་ཆེན་ལ་དམིགས་བསལ་སྐུ་མགྲོན་ཆུ་ལ་ལུང་གོན་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འབུམ་རམས་པ་ས་ལ་མུ་ཆ་རུན་ར་ཏ་ན་དང་། ཨེ་ཤ་ཡ་དང་ལྷོ་ཤར་ཨེ་ཤ་ཡའི་ཁོར་ཡུག་དང་འབྲེལ་བའི་མཁས་པ་དང་རིགས་གཅིག་རྐང་འཛིན་པ། ལས་འགུལ་བ་དང་སྲིད་བྱུས་འཆར་འགོད་པ་སོགས་མི་སྣ་མང་པོ་འདུ་འཛོམས་བྱུང་འདུག་ཁོང་ཚོས་བོད་ཀྱི་ཁོར་ཡུག་དང་བོད་ནས་འབབ་བཞིན་པའི་ཆུ་ཆེན་དྲུག་དང་གོ་ལའི་གནམ་གཤིས་སོགས་ཀྱི་སྐོར་ལ་བགྲོ་གླེང་གནང་འཆར་ཡོད་པ་རེད། ཨ་ཧྥེ་རི་ཁའི་མེ་ལ་ཝི་རྒྱལ་ཁབ་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་མྱུར་སྐྱོབ་ཐེབས་རྩ་དང་མཉམ་དུ་མཉམ་འབྲེལ་གྱིས་གྲོང་གསེབ་ཁག་གི་སློབ་མ་རྣམས་ལ་ཆེས་སྔོན་ཐོན་ལྡན་པའི་འཕྲུལ་རིག་རྣམས་བེད་སྤྱད་ནས་སློབ་ཁྲིད་བྱེད་འགོ་བརྩམས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་འདིའི་གྲོང་གསེབ་ཏུ་དྲ་རྒྱ་དང་ཆེས་སྔོན་ཐོན་གྱི་འཕྲུལ་རིག་གི་ལམ་ནས་སློབ་མ་སྟོང་ཕྲག་མང་པོར་ལོ་ལྔའི་རིང་ལ་སློབ་ཁྲིད་བྱེད་པའི་འཆར་གཞི་ལག་བསྟར་བྱས་ཡོད་ཅིང་། སློབ་མ་རྣམས་ལ་འཕྲུལ་ཆས་ཀྱིས་འདང་གི་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།